རྗེས་ཀྱི་མདོ་སྡེ་དེ་ཉིད་མི་ཤིགས་ཡིན། གཟུངས་ནི་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། བརྒྱད་སྟོང་བསྐལ་པ་བཟང་པོ་སངས་རྒྱས་དང་། གང་ལ་གང་འདུལ་འདི་ལ་འདི་སྟོན་པའི། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོ་རྒྱན་མཚོ་གླིང་པདྨའི་སྡོང་པོ་འཛིན། རྒྱལ་བའི་རྣམ་འདྲེན་རང་བཞིན་ལྷུན་གྱིས་གྲུབ། མཚན་བརྗོད་དཔེ་བྱད་ཡོན་ཏན་མཚོ་མངའ་བའི། པདྨ་འབྱུང་གནས་ཞབས་ལ་གསོལ་བ་འདེབས། ཀུན་བཟང་རྡོར་སེམས་དགའ་རབ་ཤྲཱི་སེང་ངེ་པདྨ་ཀ་ར་བྱེ་བ་25། སོ་སོར་མྱུར་ན་གཏེར་སྟོན་རྒྱ་མཚོ་སོགས། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། རིག་སྟོང་འཇམ་དཔལ་གཞོན་ནུའི་བྱིན་རླབས་དེས། དགོངས་པའི་ཀློང་ནས་སྤོབས་པའི་བདེ་སྐྱིད་སྤྲུལ། ལུང་རྟོགས་ཆོས་ཚོགས་རྗེས་སུ་མངའ་དབང་འབྱོར། མི་ཕམ་འཇམ་པའི་དབྱངས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་གྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་པར་གནང་བར་ཞུ། གང་གསན་པར་བགྱི་བའི་ཆོས་ཀྱི་རིམ་པ་ལ། ཉི་མ་ཡི་སེམས་ཅན་བདག་དེ་གིས་ཆོས་སྟོན་སྐོར་ར་ཐུར་ཕན་ཐང་དེ་ཉིད་ལ་ངའི་ཕེ་བའི་ནང་དེ་བཅའ་ཡ་དང་ནི། ངའི་ཤཱ་རིའི་བུ་གིས་སངས་རྒྱས་ཤཱཀྱ་ཐུབ་པ་ག་ཞུ་ནི། ངའི་སངས་རྒྱས་ཤཱཀྱ་ཐུབ་པ་གིས་ནི་སེམས་ཅན་བདག་དེ་ཆོས་སྟོན་སྐོར་ར་ཕེ་བ་ག་ཕེ་བའི་ནི་གསུང་ཁན་ཐ་ཡེ། ཨོམ་རབ་དང་རིམ་པ་ནི་ཞུ་ལེ་གང་རང་ཆོ་བ་ནང་གི་ཨོམ་ཐི་ནོང་ཆོ་ཨེ་དེ་ནི་ཨོམ་མཆོད་རྟེན་ཆེན་མོ་ག་ཨེ་དེ་ནི་ཕུལ་ཆ་ཁ་ཡེ། ཨོམ་ཧང་ད་ཕུལ་བ་སྐབས་ཀ་ཕེ་བའི་ནང་དེ་ཅ་མོ་མཆོད་རྟེན་སྐོར་ར་ཕེ་ལ་མ་ཧང་ད་ནི་ཕེ་བའི་ཅ་མོ་ཨུ་ནི་སྐོར་གི་ཐུར་གསུང་མ་ག་ཐུར་ཞུ་ན་དེ་ནི་ལ་ཨོམ་ཐི་ནོང་ཧ་གསུང་ལེ་ཡ་ཞུ་ན་ནི་ལ། ཤཱ་རིའི་བུ་ག་ལན་ཁ་ཡེ་སངས་རྒྱས་ཤཱཀྱ་ཐུབ་པ་གིས། རྟ་བརྒྱ་དག་ནི་གསེར་སྲང་བརྒྱ། རི་མོའི་ཤིང་རྟ་བརྒྱ་དག་དང་། རྒོད་མ་བརྒྱ་ཡི་ཤིང་རྟ་རྣམས། རིན་ཆེན་སྣ་ཚོགས་བཀང་བ་ཡང་། བསྐོར་བའི་གོམ་པ་གཅིག་བོར་བས་ནི། 16་ཆར་ཡང་མི་ཕོད་དོ། ཨུ་ཐི་དོན་དག་ཧང་ཡ་དག་ནི་ལ་ཨེ་དེ་མཆོད་རྟེན་ག་མཆོད་པ་ཕུལ་ནས་དེ་ནི། མཆོད་པ་ཕུལ་བ་ནི་མཆོད་པ་པོ་རྟ་བརྒྱ་ནི་སྐུར་རྟ་བརྒྱ་ཐུར་ནི་མཆོད་རྟེན་ག་མཆོད་པ་ཕུལ་བ་དང་ཐུར། རྟ་བརྒྱ་སྐུར་རྟ་བརྒྱ་ཐུར་མཆོད་རྟེན་ག་མཆོད་པ་ཕུལ་བ་དང་ཐུར། ནི་གསེར་སྲང་བརྒྱ་ནི་གསེར་ཀེ་ཇི་100་ནི་ཕུལ་བ་དང་། ནི་རི་མོའི་ཤིང་རྟ་ནི་ལ་ནི་ཨོམ་ཨུན་མང་གི་བ་ག་ནི་ནི་རང་དུ་ནི་ཤིང་རྟ་འཁོར་ལོ་ནི་ལ་སྐུར་རྟ་རྟ་ག་རེ་གི་ལ་འུ་དུ་ད་བུ་ནི་རྟ་ག་རེ་བརྒྱ་ཐུར་ནི་བརྒྱ་བརྒྱ་ནི་ཕུལ་ཐན་དེ་ནི་བུ། ནི་འོ་མ་ནི་ལ་རྒོད་མ་བརྒྱ་ཡི་ཤིང་རྟ་ནི་ལ་རྒོད་མ་ནི་ལ་ཨེ་དེ་ནི་སྐུར་རྟ་ཨེ་དེ་ནི་སྐུར་རྟ་རྟ་དང་རྒོད་མ་དག་ག་ཁེ་ཆོམ། སྐུར་རྟ་རང་གི་བ་ལ་མི་ཐུར། ནི་རྒོད་མ་བརྒྱ་དག་ག་སྐུར་རྟ་གི་ལ་སྐུར་རྟ་རྒོད་མོ་དག་ག་གི་བ་ལ་སྐུར་རྟ་མོ་ཁེ་རྒོད་མོ་དག་ག་གི་རྒོད་མ་བརྒྱ་ཡི་ཤིང་རྟ་རྣམས་མ་ག་ནི་འོ་དེ་ལྟ་བུ་སྐུར་རྟ་བརྒྱ་རྒོད་མ་བརྒྱ་གསེར་སྲང་100་ནི་རིན་ཆེན་སྣ་ཚོགས་བཀང་བ་ཡང་ནི་རིན་པོ་ཆེ་སྣ་ཚོགས་གསེར་དངུལ་ཟངས་གསུམ་མང་པོ་ཐུར་བཀང་ནི། ནི་ག་དང་མཆོད་རྟེན་ག་མཆོད་པ་ཕུལ་ཐན་དེ་ནི་བུ་ཨུ་ནི་ག་ནི་སྐུར་རྟ་བརྒྱ་དང་གསེར་སྲང་100་དང་ཤིང་རྟ་བརྒྱ་ནི་ག་དང་ནི་མཆོད་རྟེན་ག་ནི་ག་དང་མཆོད་པ་ཕུལ་ཐན་གྱི་ལ་ནི་ཕན་པ་མ་བ་མང་གི་ཕན་པ་ད་བརྒྱ་ཕྱི་ལོ་ན་མི་སེམས་ཕན་ཡོན་ཕྱི་ལོ་བྱ་ངི་ལ་གི་ཐ་ན་དེ་ནི་བུ་ནི་དེ་མཆོད་རྟེན་བསྐོར་བའི་གོམ་པ་གཅིག་བོར་བ་ཡང་ནི་ལ་ནི་མཆོད་རྟེན་ག་བསྐོར་མཆོད་རྟེན་བསྐོར་ནི་གོམ་པང་ཐུར་ཨ་པོ་བ་ག་ཡི། ནི་ཨོམ་བསོད་ནམས་ཀྱི་འུ་དེ་ཆི་ལེ་ཡང་གི་ལ་རང་ཉིད་ཕུལ་ཆ་གི་གསེར་100། ནི་གསེར་སྲང་100། སྐུར་རྟ་100། ནི་རྒོད་མ་100་ནི་རིན་པོ་ཆེ་རྣམ་པ་སྣ་ཚོགས་བཀང་ནི་མཆོད་པ་ཕུལ་བ་དང་མཆོད་རྟེན་བསྐོར་བ་ཁའི་ལྷག་བསམ་རྣམ་དག་ཐུགས་ངེས་ནི་མཆོད་རྟེན་བསྐོར་བ་ཐུར་ཕེ་བ་ག་ཕེ་བའི་ནི་བི་ཆི་ལེ་ཡ་གོམ་ཆོ་མཆོད་རྟེན་བསྐོར་བ་ཁའི་བུ་ནི་མང་པོ་ཕུལ་ལེ་མར་ནི་གོམ་པང་ཐུར་ཨ་ཐུར་ནི་མཆོད་པ་ཕུལ་ནི་བསྐོར་བ་ཕན་ད་ནི་ཡིན་ན་ཕེ་བའི་ནི་འུ་དེ་ཆི་ལེ་གི་ལ་ན་གསུང་མ་དེ་གི་གོམ་ནི་བསྐོར་བའི་གོམ་པ་གཅིག་བོར་བས་16་ཆར་ཡང་མི་ཕོད་དོ། ཨ་ནི་འོ་དེ་ནི་གོམ་པང་ཐུར་ཕེ་བ་ག་ཕེ་ཡོན་ཆི་ལེ་ཡ་གསུངས་ལ། ཨོམ་གཉིས་པ་ཆོས་ནི། ཀམ་པོ་ཛ་ཡི་བུ་མོ་བརྒྱ། ཨ་ནི་ལ་ནི་ཨེ་དེ་མཆོད་རྟེན་ག་དང་ག་མཆོད་པ་ཕུལ་བ་གམ་ག་ནི་ཨོམ་ཆང་ནི། རིགས་རྒྱུད་བཟང་པོ་ག་བཟའ་མིན་བརྒྱ་ནི་མཆོད་པ་ཕུལ་བ་དང་ཐུར། ནོར་བུ་རྣ་ཆ་གདུགས་དཀོར་སོགས་ཐོག་ཨང་གི་ར་ནོར་བུ་རྣ་ཆ་ཨ་ནི་ལ་ན་ག་སྐེར་གྱི་བ་ལ་ན་ག་སྐེར་དང་གདུགས་དཀོར་ཨ་ནི་ལ་ནི་ག་དང་ག་མཚོ་བ་ག་མཚོ་དང་མཚོ་བརྒྱ་ནི་ག་དང་མཆོད་པ་ཕུལ་བ་དང་། ནི་གསེར་གྱི་དཔུང་རྒྱན་འཆང་བ་དང་ཨ་ནི་ལ་གསེར་གྱི་དཔུང་རྒྱན་ཨ་ནི་ལ་གསེར་གྱི་དཔུང་པ་ཨ་ནི་ལ་ག་དང་ནི་ག་དང་ཕག་མ་ཐུང་ང་དང་ནི་གསེར་གྱི་རྒྱན་ཆ་ཅོས་ནི་ཕག་མ་ཐུང་ང་རྒྱན་ཆ་ཅོས་ནི་ཨ་ནི་ག་དང་ཕུལ་ཐན་དེ་ནི་བུ་ཨང་གི་བ་ལ་ནི། ནི་མགྲིན་པ་གསེར་གྱིས་ལེགས་བརྒྱན་པ་ནི་མགྲིན་པ་ངང་ག་བུ་གསེར་གྱི་རྒྱན་ཆ་མང་པོ་དུ་བཏགས་ནི། ནི་ག་དང་མཆོད་པ་ཕུལ་བ་ག་ཕན་ཡོན་གཉིས་པའི་ཆི་ལེ་ཡ་དག་པ་ག་པ་ཆོ་ནི་ཆོས་ནི་ཕན་ཡོན་ག་ཆོ་ནི། ཀུན་པ་ཐམས་ཅད་ཀ་ནང་གི་ཕན་ཡོན་ག་ཆོ་ནི་བསྐོར་བའི་གོམ་པ་གཅིག་བོར་བ་ནི་བསྐོར་བ་མཆོད་རྟེན་བསྐོར་བ་ག་གོམ་པང་ཐུར་ཨ་ཐུར་པོ་ནི་མཆོད་རྟེན་བསྐོར་བ་ཐུར་ཨ་ཕན་ད་ནི་ཕན་ཡོན་ནུ་ཆི་ལེ་ཡ་གི་བ་ལ། རིགས་རྒྱུད་བཟང་པོ་ག་བཟའ་མིན་བརྒྱ་ཕུལ་བ་དང་། ནི་གི་ན་ག་སྐེར་གསེར་ག་སྐེར་ཕུལ་བ་དང་། ནི་ཨོམ་ ག་དང་ག་ཚོགས་ཕུལ་བ་དང་ནི་ག་དང་ཕང་མ་ག་ནི་འོམ་རྒྱན་ཆ་ཕུལ་བ་དང་མགྲིན་པ་ནི་ངང་ག་ནི་རྒྱན་ཆ་མང་པོ་དུ་བཏགས་ནི་དེ་མཆོད་རྟེན་ག་ནི་ག་དང་ནི་མཆོད་པ་ཕུལ་བ་ག་ཕན་ཡོན་གཉིས་པའི་ཆེད་ལས་ཡ་དག་པམ་ཆོས་ཕན་ཡོན་མ་བ་ད་མང་གི་དེ་གིན་མཆོད་པ་ཕུལ་བ་ག་གིན་ཕན་དེ་གཉིས་པོ་མཆོད་རྟེན་བསྐོར་བ་ཁ་རང་གི་བསྐོར་བ་ཐུག་ར་ཕན་ཡོན་ནི་དེ་ཆེད་ལས་ཡང་གསུངས་མ་དེ་གི་ཆོ་ནི་16་ཆ་ར་མི་ཕན་དོ་ཨང་གསུངས་ལ། ནི་ཕན་ཡོན་མཆོད་རྟེན་ག་མཆོད་པ་ཕུལ་བ་ག་ཕན་ཡོན་ནི་མཆོད་རྟེན་བསྐོར་བ་ག་ཕན་ཡོན་གཉིས་པ་གི་བ་ལ་འོམ་གསུམ་པ་ཞུ་ན་དེ་ཉིད་ལ་ནི། གླང་ཆེན། གངྒཱའི་གླང་ཆེན་བརྒྱ་སྙེད་དག་གང་ནི་དེ་གླང་པོ་ཆེ་100་འམ། འོམ། ག་དང་མཆོད་པ་ཕུལ་བ་ནི་གླང་པོ་རིན་པོ་ཆེ་དག་གང་གླང་པོ་ཆེ་100་ཕུལ་བ་ག་ཕན་ཡོན་དང་ཐུར། ལུས་ཆེན་ནམ་མཚུངས་ཡངས་པ་དང་། ནི་སྣ་ཡང་ཤོལ་དག་འདྲ་བའི་གླང་ནི་གླང་པོ་ཆེ་100་ག་ད་ཕུལ་བ་དང་། ནི་གསེར་དང་ནོར་བུས་བརྒྱན་པ་ཡང་། ནི་འོན་པ་ཐམས་ཅད་ག་ད་ཕུལ་བ་ག་ཕན་ཡོན་གཉིས་པའི་ཆེད་ལས་ཡག་པམ་ཆོ་བསྐོར་བའི་གོམ་པ་གཅིག་བོར་བ་ནི་བསྐོར་བ་ཐུར་ཕེ་བ་ག་ཕན་ཡོན་ཆེད་ལས་གླང་གི་ལ་ག་ད་ཕུལ་ཆ་ག་གླང་པོ་ཆེ་100་ཕུལ་བ་དང་། ནི་གསེར་དངུལ་ཟངས་སོགས་མང་པོ་དུར་ག་ད་འདོམ་ཕུལ་བ་ག་ཕན་ཡོན་གཉིས་པའི་ཆེད་ལས་ཡག་པམ་ཆོ་ཕན་ཡོན་ག་ཤོ་ནི་མཆོད་རྟེན་བསྐོར་བ་རང་ཉིད་ལྷག་བསམ་ག་ཐུག་ང་སེམས་ཅན་ཐམས་ཅད་ག་དམིགས་ནི་མཆོད་རྟེན་བསྐོར་བ་ཐུར་ར་ཕན་ཐན་འདི་ཉིད་ལ་ཕན་ཡོན་ནོ་དེ་ཆེད་ལས་ཡང་གསུངས་ལ། 16་ཆར་ཡང་མི་ཕོད་དོ། མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། དགའ་བའི་སེམས་ཀྱིས་གོམ་པ་གཅིག་བོར་བ། མཁས་པ་གང་གིས་ཨ་སོང་བ་བག་དེ་ཡང་གི་ལ། སོང་བ་ཨི་བི་དང་ཨི་བི་རང་གི་ན་འདི་གཉིས་པོ། ནི་སངས་རྒྱས། ནི་མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། སངས་རྒྱས་ཀྱི་བྱིན་གྱིས་བརླབས་ནས་ནང་ཐ་བ་ག་མཆོད་རྟེན་ཐུགས་ཀྱི་རྟེན་མཆོད་རྟེན་མཆོད་རྟེན་ག་དགའ་བའི་སེམས་ཀྱིས་གོམ་པ་གཅིག་བོར་བ། དགའ་བའི་སེམས་ཀྱིས་ཨ་ནི་ལྷག་བསམ་རྣམ་དག་ཐུགས་ཉིད་ཨ་ནི་རྗེས་སུ་ཡི་རང་ག་ཐུགས་ཉིད་ཨ་ནི་ནི་དད་པ་དག་སྣང་ག་ཐུགས་ཉིད་ཨ་ནི་གོམ་པ་གཅིག་བོར་བ། ནི་བི་གོམ་པ་ཐུར་ཨ་ཐུར་བསྐོར་བ་ཕན་ནི་ཕན་ན་འདི་གཉིས་པོ་ནི་འཛམ་བུ་ཆུ་ཀླུང་གསེར་སྲང་འབུམ་གྲངས་སྙེད་དང་ཡོད་ལ། འཛམ་བུ་གླིང་ག་ནི་ཆུ་ཀླུང་ནང་ཡོད་ལ། འཛམ་བུ་གླིང་ག་རི་ཤོ་བ་ག་རི་མང་པོ་ཐུར་རྙེད་བག་སྟེ་གསེར་སྲང་འབུམ་གྲངས་དེ་ཡང་ཡོད་ལ། འཛམ་བུ་གླིང་ག་རི་བག་ཐ་ནི་ཨེ་བག་སྟེ་ནི་ཀེ་ཇི་ཟེར་བ་པུ་སྐེ་ནང་ལི་ཊར་དེ་ཟེར་བ་པུ་སྐེ་ཟེར་ནི་ཐ་ནི་ཟེར་ནི་ལ་ངོ་རི་བ་ཐམས་ཅད་རང་ཨེ་བག་སྟེ་གི་གྲངས་ཀ་བཅོ་ནི་ནི་ཀེ་ཇི་ཟེར་ནི་བུ་ཏྲ། ལི་ཊར་ལ་ཟེར་ཐན་དེ་གཉིས་པོ་ཏྲ་ཐམས་ཅད་འཛམ་བུ་གླིང་གི་རི་ཐམས་ཅད་རང་རང་ངི་ཟེར་ནི་ལ་ཟེར་བའི་རོལ་པའི་ཡང་གི་བ་ལ། དེ་གིན་ཐན་དེ་གཉིས་པོ་འཛམ་བུ་གླིང་གི་རི་ཐམས་ཅད་ལ་ཟེར་ནི་གྲངས་ཀ་ཕེ་གཉིས་པོ་ཕེ་ལ་རོལ་པའི་གིན་ཐན་དེ་གཉིས་པོ་དེ་ནི་དེ་དང་མཚུངས་པ་ཡོད་མ་ཡང་། ནི་མཆོད་རྟེན་བསྐོར་བ་ཕེ་བ་ག་ཕན་ཡོན་ག་ཆོ། བསྐོར་བ་ཐུར་ར་ཕེ་བ་ག་ཕན་ཡོན་ག་ཆི་ལེ་ཡང་གི་ལ་འཛམ་བུ་གླིང་གི་རི་ཆི་ལོ་ཧབ་ཏུར་ཆོ་ཐན་དེ་གཉིས་པོ་རི་བ་ཐམས་ཅད་རང་ངི་ནི། རི་བ་ཐམས་ཅད་ནི་རང་ངི་ནི་གྲངས་ཀ་ཕན་ཟེར་ནི་མགོ་ནི་ལ་ཐམས་ཅད་རང་ཨེ་བག་སྟེ་ཐིགས་པ་ཐུ་རི་དང་ཐུ་རི་ཨ་ནི་ཀེ་ཇི་ཐུ་རི་དང་ཐུ་རི་ལི་ཊར་ཐུ་རི་དང་ཐུ་རི་ཨ་ནི་རང་ངི་ནི་གྲངས་ཀ་བཙུགས་ནི་ཟེར་ནི་ལ་ཟེར་བའི་རོལ་པའི་གྲངས་ཀ་ཆོད་པའི་རོལ་པའི་ཨང་གི་ལ་གིན་ཐན་དེ་ནི་བོ་མཆོད་རྟེན་བསྐོར་བ་ཐུར་ར་ཕེ་བ་ག་ཕན་ཡོན་ག་ཆོ་གྲངས་ཀ་ཚུགས་མི་མར་པའང་ཕན་ཡོན་གྱི་མཆོད་རྟེན་བསྐོར་བ་ཐུར་ཕེ་བ་ག་ཕན་ཡོན་ཕྱིན་ཆ་དང་གསུངས་མ་དེ་གི་ཆོ་དེ་ནི་དེ་དང་མཚུངས་པ་ཡོད་མ་ཡིན་ཨང་གི་ལ། ནི་མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། སྙོམས་སོང་མ་ཨི་དེ་ནི་སེམས་ཅན་ཨི་བི་དང་ཨི་བི་རང་གི་ན་དེ་ནི་བུའང་སངས་རྒྱས་བྱིན་གྱིས་བརླབས་ནི་ནང་ཐ་བ་ག་མཆོད་རྟེན་ག་དགའ་བའི་སེམས་ཀྱིས་འཇིམ་གོང་གཅིག་བོར་བ། དགའ་བའི་སེམས་ཀྱིས་ཨ་ནི་ཨེ་བག་སྟེ་ག་ལྷག་བསམ་རྣམ་དག་ཐུགས་ཉིད་ཨ་ནི་ནི་འོ་ན་གི་ནི་འཇིམ་གོང་ལ་ནི་ལ་ནི་ཡིན་ཙང་ཁག་ཐང་ཐུར་ཨ་ཐུར་ག་ད་ནི་མཆོད་རྟེན་ག་ད་ནི་དཔེ་ནི་སྦྱར་ཐ་ན་དེ་ནི་ནི་བུ་མཆོད་རྟེན་བཞེངས་པ་གི་ནི་བུ་ཏྲ་མཆོད་རྟེན་ཉམས་ཆག་ཤོར་བ་ག་འོ་ཐ་ག་ཐུང་ང་གི་ནི་འདི་ནི་བུ་ཏྲ་དགའ་བའི་སེམས་ཀྱིས་འཇིམ་གོང་གཅིག་བོར་བ། འཇིམ་གོང་ནང་ནི་ལ་ཡིན་ཙང་ཁག་ཐང་ཐུར་ཨ་ཐུར་ནི་མཆོད་རྟེན་ག་རང་གི་ཞབས་ཏོག་ཞུ་ནི་ག་དང་སྦྱར་ཐན་དེ་ནི་བུ་དཔེ་ཐན་དེ་ནི་བུ་ནི་འོ་ནི་ག་ཅི་འཛམ་བུ་ཆུ་ཀླུང་གསེར་གྱི་ཕ་བོང་འབུམ་ནང་གི་འོ་ལ་འཛམ་བུ་གླིང་ག་ནི་འཛམ་བུ་ཆུ་ཀླུང་ནང་འཛམ་བུ་གླིང་ག་རི་མང་པོ་ཐུར་ཤོར་ནི་ཆོ་ས་ག་ནི་གསེར་གྱི་ཕ་བོང་འབུམ་ནང་ནི་གསེར་གྱི་ཕ་བོང་ནང་ནི་ལུང་གི་འོ་ལ་ནི། འཛམ་བུ་གླིང་ནང་ལུང་མང་པོ་ཆ་མེད། འོ་ལུང་ཁའི་ཐམས་ཅད་ཐུ་རེ་རང་ཐུ་རེ་རང་ནི་ནི་གྲངས་ཀ་ཕེ་ནི་གོ་ནི་བུ་གྲངས་ཀ་ཆོད་པའི་རོལ་པའི་ཡང་གྲངས་ཀ་ཕེ་ལ་རོལ་པའི་ཡང་གྱུར། དེ་ནི་གིན་ཐན་དེ་ནི་བུ་ཨེ་བག་སྟེ་གི་དེ་ནི་དེ་དང་མཚུངས་པ་ཡོད་མ་ཡིན་ནག་པོ་ཆོས་ནི། འཛམ་བུ་གླིང་ག་རི་ནང་ག་ཆོ་བ་ག་ལུང་དང་རི་ནང་ག་མང་གི་བ་ལུང་དང་ཨེ་བ་ཐམས་ཅད་ཀྱི་ཐུ་རེ་ཐུ་རེ་སོང་བ་བག་སྟེ་གི་གྲངས་ཀ་ཕེ་ཐན་དེ་ནི་ལ་གྲངས་ཀ་ཕེ་ལ་རོལ་པའི་ཡང་གྱུར། གིན་ཐན་དེ་ནི་བུ་མཆོད་རྟེན་བསྐོར་བ་ད་གང་གི་ཆོ་རང་གི་ཐུར་ཨ་ཐུར་ཕན་ཐན་དེ་ནི་བུ་དེ་ནི་ལ་ཕན་ཡོན་ནུ་དེ་ཆི་ལེ་མཆོད་རྟེན་བསྐོར་བ་ཆོ་བསྐོར་བ་ཐུར་ཕེ་བ་ག་ནི་ཕན་ཡོན་ག་ཆོ་ནི་ཨེ་བག་སྟེ་གི་གྲངས་ཀ་ཚུགས་མེད་མར་བའང་གསུངས་མ་ག་ཆོ་ནི་དེ་གསུངས་ལ། མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། འོམ་ཆང་ཨ་ཡེ་སོང་ཨི་བི་དང་ཨི་བི་རང་གི་ན་དེ་ནི་སེམས་ཅན་བག་སྟེ་གི་ནི་སངས་རྒྱས་ཀྱི་བྱིན་གྱིས་བརླབས་ནས་འདའ་བ་ག་མཆོད་རྟེན་ག་ཆོ་ནི་དགའ་བའི་སེམས་ཀྱིས་མེ་ཏོག་སིལ་མ་སྤུངས་ནང་གི་ལ་དགའ་བའི་སེམས་ཀྱིས་ཤོ་ནང་ཕེ་བ་དད་པ་དག་སྣང་ག་ཐུགས་ཉིད་ནི་མེ་ཏོག་རྐང་ཐུར་ཨ་ཐུར་ཕུལ་ཐན་དེ་ནི་བུ་ནི་ཕུལ་བ་དང་ནི་འཛམ་ འཛམ་བུ་ཆུ་ཀླུང་གསེར་སྣོད་འབུམ་བཞག་པ། འཛམ་བུ་གླིང་གི་རི་ཐམས་ཅད་རང་གསེར་གྱི་གཞོང་པ་ནང་ག་བཀང་ནི་ག་ད་མཆོད་པ་ཕུལ་ཐན་དེ་ཉིད་གནམ་མེད་ས་མེད་ཕན་ཡོན་ཆེ་ལུགས་ཀྱི་ལ་ཨང་ཁྱོད་ལ། གིན་ཐན་དེ་ཉིད་བུ་ཨའི་དེ་ཉིད་མཆོད་རྟེན་བསྐོར་བ་ད་ཁན་ཁའི་ཆོས་ནི། མཆོད་རྟེན་བསྐོར་བ་ཐུར་ཕན་ཐན་དེ་ཉིད་ལ་མཆོད་རྟེན་བསྐོར་བ་ཐུར་ཕེ་བ་ག་ནི་བསོད་ནམས་ཁ་ཤོ་གྲངས་ཀྱི་གྲངས་ཀ་ཆོད་པའི་རེ་བེམ་ན་ནི་ལ་གྲངས་ཀ་ཆོད་པའི་མར་པ་དང་གསུངས་མ་དེ་དེ་དེ་ནི་དེ་དང་གསུངས་པ་ཡོད་མ་ཡིན་ན་གསུངས་ལ། མཁས་པ་གང་གིས་ནི་མཆོད་རྟེན་སངས་རྒྱས་མཆོད་རྟེན་ལ་ནི་སེམས་ཅན་སོང་ཨི་བི་རང་གི་ན་ནི་དེ་སངས་རྒྱས་ཀྱི་བྱིན་གྱིས་བརླབས་གནང་གནང་ནི་ཐོ་བ་ག་ནི་མཆོད་རྟེན་ག་ཆོ་ནི་ཆོ་དགའ་བའི་སེམས་ཀྱིས་མེ་ཏོག་ཕྲེང་བ་བཟློག་ག་ནི་དགའ་བའི་སེམས་ཀྱིས་དད་པ་དང་ནང་ག་ཐུག་ངེས་མེ་ཏོག་གི་ཕྲེང་བ་ལྟ་བུ་ག་དང་ཅོས་ནི་མཆོད་པ་ཕུལ་ཐན་དེ་ཉིད་ལ་གནམ་མེད་ས་མེད་ཕན་ཡོན་ཆེ་ལུ་ཅ་ཨང་གི་བ་ལ། འུ་ནི་མཆོད་པ་ཕུལ་བ་དང་ཐུར་ནི་འཛམ་བུ་ཆུ་ཀླུང་གསེར་མཁར་བྱེ་བའི་བྱེ་བ་སྙེད། དེ་ནི་དེ་དང་གསུངས་པ་ཡོད་མ་ཡིན་ན་ནི་ལ། ནི་དེ་ཉིད་སོང་ངོ་དང་སེམས་ཅན་ཨི་བི་རང་གི་ནི་མཆོད་རྟེན་ག་ག་དང་མཆོད་པ་ཕུལ་བ་སྐབས་ཀ་མེ་ཏོག་གི་ཕྲེང་བ་ཅོ་སོགས་པར་སེམས་ཅོས་ནི་ཨ་ནི་ནི་འཛམ་བུ་གླིང་གི་ཆུ་ཀླུང་རི་ཐམས་ཅད་རང་གསེར་མཁར་བྱེ་བ་ཨ་ནི་ལ་ནི་གསེར་ག་དང་ནི་མཁར་ལ་ཨ་ནི་ལ་ག་དང་ནི་སྐད་ནི་ཨ་ནི་སི་ཀུར་ད་ག་རོང་རོང་སྐད་པ་པུར་སྐད་ན་ཤ་མ་བྱེ་བ་ནི་ཙིང་ཐང་དུར་ག་དང་ནི་ནི་མཆོད་རྟེན་ག་མཆོད་པ་ཕུལ་ཐན་དེ་ཉིད་ལ་གནམ་མེད་ས་མེད་བག་དེ་ཕན་ཡོན་ཆེ་ལུ་ཅང་གི་ལ། ཨུན་ཕན་ཡོན་ག་ཤོ་གྲངས་ཀ་ཆོད་གྲངས་ཀ་བཙུགས་ཐན་དེ་ཉིད་ལ་གྲངས་ཀ་ཆོད་པའི་རེ་བའི་གྲངས་ཀ་འཕེལ་ལེ་རེ་བའི་ཡང་གི་ལ། དེ་གཉིས་པོ་ཨའི་བག་དེ་གི་མཆོད་རྟེན་བསྐོར་ར་ད་ཁན་གི་ཐུར་ཨ་ཕན་ཐན་དེ་ཉིད་ལ་ཨུ་ནི་ག་བསོད་ནམས་དང་བསོད་ནམས་ཆོས་རང་གི་གྲངས་ཀ་ཆོད་པའི་མར་པ་གསུངས་མ་དེ་གི་ཤོ། འོ་ད་གི་ཆོས་ནི་དེ་ནི་དེ་དང་གསུངས་པ་ཡོད་མ་ཡིན་ན་གསུངས་ལ། མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། དགའ་བའི་སེམས་ཀྱིས་སྤོས་ཆུས་དབང་བསྐུར་བའང་ཡིན་ན། ནི་བག་དེ་སོང་ངོ་སེམས་ཅན་ཨི་བི་རང་གི་ནས་ནི་བུ་ལྷག་བསམ་རྣམ་དག་ཐུག་ངེས་ཨ་ནི་སངས་རྒྱས་ཀྱི་བྱིན་གྱིས་བརླབས་ནི་ནང་ནི་ཐ་བ་ག་ཐུགས་ཀྱི་རྟེན་མཆོད་རྟེན་ག་ནི། མཆོད་རྟེན་ག་ནི་དགའ་བའི་སེམས་ཀྱིས་སྤོས་ཆུས་དབང་བསྐུར་བ་ནི་ནི་དགའ་བའི་སེམས་ཀྱིས་དད་པ་དང་ནང་ག་ཐུག་ངེས་སྤོས་ཀྱི་མཆོད་པ་ག་དང་ཕུལ་ཐན་དེ་ཉིད་ལ་གནམ་མེད་ས་མེད་ཕན་ཡོན་ཆེ་ལུ་ཅ་ཨང་ནི་འོ་ནི། འཛམ་བུ་ཆུ་ཀླུང་གསེར་གྱི་ཕུང་པོ་འབུམ། དེ་ནི་དེ་དང་གསུངས་པ་ཡོད་མ་ཡིན་ནའང་ཞེ་ན་ནི་དེ་ནི་སྤོས་ཀྱི་མཆོད་པ་ཕུལ་བ་བསང་གི་མཆོད་པ་ཕུལ་བ་དེ་ག་ནི་ཕན་ཡོན་ཁ་དང་ནི་ས་མེད་ཕན་ཡོན་ཆེ་ལུ་ཅ་ཨང་ར་གི་ལ། གི་ན་ན་དེ་ནི་ཨུ་ནི་བསང་གི་མཆོད་པ་དང་སྤོས་ཀྱི་མཆོད་པ་ཕུལ་བ་ག་ནི་ཕན་ཡོན་ཁ་ཤོ་རང་གི་གྲངས་ཀ་ཆོད་པའི་རེ་བའི་གྲངས་ཀ་བཙུགས་ནི་ལ་གྲངས་ཀ་འཕེལ་ལ་རེ་བའི་ཡང་གི་དེ་ནི་གི་ན་དེ་ནི་བུ་ཨེ་བག་དེ་མཆོད་རྟེན་བསྐོར་ར་ད་ཁན་ཁ་ཤོ་ཨེ་བག་དེ་གི་གོ་འཕང་ཐུར་ཨ་ཐུར་མཆོད་རྟེན་བསྐོར་ར་ཕེ་བ་ག་ཕན་ཡོན་ཁ་ཤོ་ཨེ་བག་དེ་གྲངས་ཀ་བཙུགས་ནི་ལ་གྲངས་ཀ་བཙུགས་ནི་རེ་བའི་མ་ནི་གྲངས་ཀ་འཕེལ་ལ་རེ་བའི་མ་ནི་མར་པ་ན་ན་གསུངས། ནི་མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ། དགའ་བའི་སེམས་ཀྱིས་མར་མེ་འབུལ་བྱེད་པ་གི་ལ། ནི་སངས་རྒྱས་ཀྱི་བྱིན་གྱིས་བརླབས་ནི་གནང་གནང་ཐ་གནང་ནི་ཐ་བ་ག་མཆོད་རྟེན་ག་ཆོ་དགའ་བའི་སེམས་ཀྱིས་ཨ་ནི་དད་པ་དང་ནང་ཕྱི་ལོགས་ག་ཐུག་ངེས་ནི་ནི་མཆོད་མེ་ནི་མཆོད་མེ་ཕུལ་ཐན་དེ་ཉིད་ལ་མཆོད་མེ་བུ་ཐུར་ནི་ཙིང་ག་ལོ་རྒྱུས་མང་གི་བ། ནི་འཛམ་བུ་ཆུ་ཀླུང་གསེར་གྱི་བྱེ་བ་འབུམ་མ་གི་ལ་མཆོད་མེ་བྱེ་བ་འབུམ་མ་ནི་ག་ད་ནི་ནི་འོ་ད་བ་ནི་མཆོད་པ་ཕུལ་ཐན་དེ་ཉིད་ལ་འོ་ཟི་མཆོད་པ་ཁའི་ནི་གྲངས་ཀ་ཁའི་ནི་ཕན་ཡོན་གནམ་མེད་ས་མེད་ཕན་ཡོན་ཆེ་ལུ་ཅ་དག་པ་ཕན་ཡོན་ག་ནང་ག་ནི་གྲངས་ཀ་ཕན་ཉིད་ལ་གྲངས་ཀ་འཕེལ་ལ་རེ་བའི་དང་གི་བ་ལ། གི་ན་དེ་ནི་བུ་དེ་ནི་དེ་དང་མཚུངས་པ་ཡོད་མ་ཡིན་ན་ག་ཡོད་ནི་མཆོད་རྟེན་བསྐོར་བ་ད་ཁན་གི་ཆོ་མཆོད་རྟེན་བསྐོར་བ་རང་གི་བསྐོར་བ་ཐུར་ཨ་ཐུར་དད་པ་དང་ནང་ཕྱི་ལོགས་ཐུག་ངེས་ནི་མཆོད་རྟེན་བསྐོར་བ་ཐུར་ཕན་ཉིད་ལ་འོ་ནི་མཆོད་རྟེན་བསྐོར་བ་ཐུར་ཕེ་བ་ག་དགེ་བ་ཁ་ཤོ་རང་གི་གྲངས་ཀ་བཙུགས་ནི་མར་པའང་མཆོད་རྟེན་ནི་མཆོད་མེ་འབུམ་བྱེ་བ་འབུམ་ཨ་ཕུལ་བ་ག་ནི་ཕན་ཡོན་ག་གྲངས་ཆོ་གྲངས་ཀ་ཕན་ཉིད་ལ་གྲངས་ཀ་འཕེལ་ལ་རེ་བའི། ནི་མཆོད་རྟེན་བསྐོར་ར་ཐུར་འི་གོ་འཕང་ཐུར་ཨ་ཐུར་རང་གི་དགའ་བའི་སེམས་ཀྱིས་ཤོ་ནང་ཕན་ནི་དད་པ་དང་ནང་ཕྱི་ལོགས་ཐུག་ནི་མཆོད་པ་མཆོད་རྟེན་བསྐོར་ར་ཐུར་ཨ་ཐུར་འཕེལ་ལ་རེ་ཉིད་ལ་འུ་ཐི་ཀ་དགེ་བ་ཁ་ཤོ་ཨེ་བག་དེ་གྲངས་ཀ་འཕེལ་ལ་མར་པ་ན་ན་གསུངས་ལ་ཞུ། ནི་མཁས་པ་གང་གིས་སངས་རྒྱས་མཆོད་རྟེན་ལ་ཨོམ་ཆང་ནི་དགའ་བའི་སེམས་ཀྱིས་རྒྱལ་མཚན་འཕན་གདུགས་བཟློག་ཨང་གི་བ་ལ། ཉམ་གྱི་སངས་རྒྱས་ཀྱི་བྱིན་གྱིས་བརླབས་ནི་གནང་ཐ་བ་མཆོད་རྟེན་ག་ཆོ་དགའ་བའི་སེམས་ཀྱིས་རྒྱལ་མཚན་འཕན་གདུགས་བཟློག་ཨང་ནི་ལ་དགའ་བའི་སེམས་ཀྱིས་དད་པ་དང་ནང་ཕྱི་ལོགས་ག་ཐུག་ངེས་ནི་རྒྱལ་མཚན་ན་གདུགས་དང་རྒྱལ་མཚན་མང་པོ་ཐུར་ག་དང་མཆོད་པ་ཕུལ་ཐན་དེ་ཉིད་ལ་མཆོད་པ་ཕུལ་བ་སྐབས་གོ་གསེར་གྱི་རི་བོ་ལྷུན་པོ་ཚེ་འབུམ་ཡང་ཨང་ནི་གསེར་གྱི་རི་རྒྱལ་པོ་རི་རབ་ལྟ་བུར་ག་ད་ནི་གདུགས་དང་རྒྱལ་མཚན་མང་པོ་ཐུར་མཆོད་རྟེན་ག་ག་ད་ནི་ཕུལ་ཐན་དེ་ཉིད་ལ་ཕན་ཡོན་ཁའི་གནམ་མེད་ས་མེད་ཕན་ཡོན་ཆེ་ལུ་ཅ་དག་པ་གི་ནི་བུ་འུ་ཐི་ཕན་ཡོན་ཁའི་ཆོ་གདུགས་རྒྱལ་མཚན་བ་དན་བག་དེ་བྱེ་བ་འབུམ་མ་ནི་རི་རྒྱལ་པོ་རི་རབ་ལྟ་བུ་སྤུངས་ནི་ཕུལ་བ་ག་ནི་ཕན་ཡོན་ཁ་ཤོ་རང་གི་གྲངས་ཀ་བཙུགས་ནི་ལ་གྲངས་ཀ་བཙུགས་ནི་རེ་བའི་རང་གི་ལ་གྲངས་ཀ་འཕེལ་ལ་རེ་བའི་ཨ་གསུངས་ལ། དེ་ནི་དེ་དང་མཚུངས་པ་ཡོད་མ་ཡིན་ཨ་ནི་ལ་འོ་ཐ་གི་ཆོ་ནི་ཨ་དེ་ནི་མཆོད་རྟེན་བསྐོར་ར་ད་ཁན་ཆོ་རང་གི་བི་གོ་འཕང་ཐུར་ཨ་ཐུར་སྤོར་ནི་ནི་མཆོད་རྟེན་བསྐོར་ར་ཕན་ཐོགས་བ་ག་ཕན་ཡོན་ཁ་ཤོ་བག་དེ་གྲངས་ཀ་བཙུགས་ནི་རེ་བ་མ་ནི་ལ་གྲངས་ཀ་མ་ཕན་ར་བཙུགས་མི་ག་གྲངས་ཀ་ཆོད་པའི་མར་པ་ན་དང་གསུངས་ལ། ནི་དེ་ནི་དཔག་མེད་དེ་བཞིན་གཤེགས་གང་ནི། དེ་ནི་ཨ་ནི་ཨོམ་ཆོ་དཔག་མེད་དེ་བཞིན་གཤེགས་གང་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ཁན་ཆོ་དཔག་ཏུ་མེད་གྲངས་ཀ་མ་ཆོད་པ། ཉེ་བ་གི་ཧ་གོ་ལེ་མར་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དེ་བཞུགས་པ་ཅག་དང་ལ། གི་ན་དེ་གཉིས་པོ་རྒྱ་མཚོ་འདྲ་བའི་རྫོགས་སངས་རྒྱས་ནི་རྒྱ་མཚོ་སངས་རྒྱས་དང་ཁ་ནི་དཔེ་ཐ་ནི་ལ་མཐའི་རྒྱ་མཚོ་ཁ་ཡི་རི་ཁ་ཡི་གནམ་མེད་ས་མེད་རྒྱ་ཆེ་ལ་ཆོག་པ་སེམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཁན་ཁེ་ཆོ་ཨའི་སེམས་ཅན་བག་དེ་ཧ་གོ་ལེ་མར་པ་རྟོགས་པའི་མར་པ་དོན་དག་ཧ་ནི་ཨོ་མ་ཨའི་བག་དེ་རྗེ་བོའི་མར་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དེ་བཞུགས་པ་ཅག་ཨང་གྱོ་ལ་བཞུགས་ཁན་ཆོ་ཨའི་བག་དེ་གི་ནི། དེད་དཔོན་བླ་ན་མེད་པ་ལ་ནི་དེད་དཔོན་ན་ནི་ལ་ཨའི་ཁམས་གསུམ་འཁོར་བ་ག་སེམས་ཅན་བག་དེ་རྣམ་དག་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ཁ་དང་སྐད་གཉིས་ནང་ཁམས། ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་ཆོ་མང་པོ་ཐུར་ཅག་བཞུགས་པ་ཅག་གྱོ་ལ། ཡིན་ན་དེ་གཉིས་པོ་ནི་ཕལ་པའི་ཕན་ཡོན་བསྟན་པ་ནི་ཨ་ནི་ཕལ་པ་ག་ཐམས་ཅད་ཕན་ཡོན་ལ་ཡ་བག་དེ་གི་ཧང་དེ་ནི་ཕན་ཡོན་ཧང་དེ་ཅེ་ཡང་དེ་ནི་ལ་བཞུགས་པའི་ཚེ་ན་གང་གི་གང་གི་ཆོས་ནི་ལ་སངས་རྒྱས་ཨོ་མ་ཨའི་བ་དེ་སོང་ཨི་བི་རང་གི་དེ་ནི་སོང་ཕལ་པ་ནི་ཨོ་དྲག་པོ་བཟང་པོ་ཨི་བི་རང་གི་དེ་ནི། བཞུགས་པའི་ཚེ་ན་གང་གི་ཆོས་ཡང་། སངས་རྒྱས་ནན་ངོ་མ་བཞུགས་པ་ག་མཆོད་པ་ཕུལ་ཐན་དེ་ཉིད་ལ་ཕན་ཡོན་ཧང་དེ་ཅ་ཡ་དག་མི་ཐུབ། ནི་མྱ་ངན་འདས་འོག་གང་གི་ཆོས་ཡང་ཡིན་ལ། ནན་བཞུགས་པ་སྐབས་ཀ་མཆོད་པ་ཨི་བི་གི་མཆོད་པ་ཕུལ་ཐན་དང་ཐུར་མྱ་ངན་འདས་འོག་གང་གི་ཆོས་ཡང་ཡིན་ལ། ནི་སངས་རྒྱས་སྐུ་མྱ་ངན་ལས་འདས་ནན་ཤང་ཆུམ་དེད་ཀྱི་ནི་ནང་ག་ནང་གི་བྱིན་གྱིས་བརླབས་ནི་ནང་ཐ་བ་ག་མཆོད་རྟེན་དང་ནི་འོ་ད་ག་སྐུ་གཟུགས་བག་དེ་ག་ནི་སྐུ་འདྲ་བག་དེ་ག་མཆོད་པ་ཕུལ་ཐན་དེ་ཉིད་ལ་ནི་སེམས་ཅན་དགའ་བའི་སེམས་ཅན་དགའ། སེམས་དགའ་བ་ནི་མཚུངས་གྱུར་ན་ནི་ལ། བསོད་ནམས་ལ་ཡང་ཁྱད་པར་མེད་ཡང་གསུངས་ལ། ནི་ཨུ་ཐི་ཀ་བཅུད་དུ་སོན་ཏེ་ཉིད་ཀྱི་དོན་དག་ཆོ་ཧ་ཡ་ནི་ལ། ནི་ཨོམ། ཤཱ་རིའི་བུ་གིས་སངས་རྒྱས་ཀྱི་ཞུ་ལ་སྐབས་ཀ་སངས་རྒྱས་ནན་བཞུགས་པ་ག་མཆོད་པ་ཕུལ་བ་དང་། མཆོད་པ་ཕུལ་ནི་སྐོར་ར་ཕུལ་བ་ག་ཕན་ཡོན་དང་། ནི་སངས་རྒྱས་ནན་མ་བཞུགས་པ་སྐབས་ཀ་ནན་གྱི་བྱིན་གྱིས་བརླབས་ནི་ནང་ཐ་བ་ག་ནི་མཆོད་རྟེན་དང་ཐུར་སྐུ་འདྲ་དང་ཨུ་ཐི་བག་དེ་ག་མཆོད་པ་ཕུལ་བ་ག་ནི་ཚིང་ཁ་ཆོ། ནི་བསོད་ནམས་ག་ཁྱད་པར་ཅ་མོ་བའམ་སངས་རྒྱས་སྐུ་དངོས་བཞུགས་པ་ག་མཆོད་པ་ཕུལ་བ་དང་སྐོར་ར་ཕུལ་ནི་ཕྱག་འཚལ་བ་ག་ཕན་ནི་ཕན་པ་དང་ནི་བ་ཐ་ག་དང་ནི་སངས་རྒྱས་ནན་མ་བཞུགས་པ་སྐབས་ཀ་ནན་གྱི་བྱིན་གྱིས་བརླབས་ནང་ཐ་བ་སྐུ་འདྲ་དང་མཆོད་རྟེན་བག་དེ་ག་ནི་མཆོད་པ་ཕུལ་ནི་ཕྱག་འཚལ་ཐན་དེ་ཉིད་ལ་བསོད་ནམས་ག་ཁྱད་པར་ཅ་མོ་བ་དང་ནི་ནི་ག་དང་ཞུ་ལ་སྐབས་ཀ་ནི་ཆོས་སངས་རྒྱས་ཀྱི་འུ་ནི་ག་ལན་ནི་ཤཱ་རིའི་བུ་བ་དང་ཧ་གསུངས་མ་ལ་ཡང་ནི་ལ་བསོད་ནམས་ལ་ཡང་ཁྱད་པར་མེད་ལ་བསོད་ནམས་ག་ཆོ་ཁྱད་པར་མ་བྱ་ངེ་ལ་ཁྱད་པར་མ་བྱ་གསུང་བའི་ཁྱད་པར་ཅི་ཧ་ཡང་ནི། སེམས་དགའ་བ་ནི་མཚུངས་གྱུར་ན་ནི་སེམས་དགའ་བ་ནི་ལ་དད་པ་དག་སྣང་ཕྱི་ལོགས་ཀྱི་སངས་རྒྱས་ངོ་མ་བཞུགས་པ་ག་མཆོད་པ་ཕུལ་བ་ག་དང་སངས་རྒྱས་མ་བཞུགས་ཐ་དེ་ནི་བུ་ནི་སངས་རྒྱས་ཀྱི་བྱིན་གྱིས་བརླབས་ནི་ནང་ཐ་བ་ག་ནི་སྐུ་འདྲ་བག་དེ་ག་ནི་མཆོད་པ་ཕུལ་ཐན་དེ་ཉིད་ལ་ནི་བསོད་ནམས་ག་ཁྱད་པར་མ་བྱ་ལ་སངས་རྒྱས་གསུངས་མ་དེ་གི་ཆོ་བསོད་ནམས་ལ་ཡང་ཁྱད་པར་མེད་ཨ་ནི། དེ་ལྟར་སངས་རྒྱས་བསམ་མི་ཁྱབ། དེ་ལྟར་ཨ་ནི་དགོས་པ་གསུང་ཁན་ཡ་ཕན་ཡོན་ཐམས་ཅད་རང་སངས་རྒྱས་བསམ་མི་ཁྱབ་སངས་རྒྱས་རྟག་པ་ཀྱ་ཡོན་ཏན་གྱི་སངས་རྒྱས་མི་ཁྱབ་པ་ཅག་སེམས་ཅན་གྱི་ཧ་གོ་ལེ་མར་པ། ནི་རྟོགས་པའི་མར་པ་ཧ་གོ་ལེ་མར་པ་ག་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་བསམ་གྱིས་མི་ཁྱབ་པ་ནི་སེམས་མི་ལེ་མར་པ་སེམས་ཀྱི་ཧ་གོ་ལེ་མར་པ་ག་ཆ་ན་ཨང་གི་ལ། ནི་སངས་རྒྱས་ཆོས་ཀྱང་བསམ་མི་ཁྱབ་པ་སངས་རྒྱས་གསུང་ཉིད་ནང་ཐ་བ་ག་དམ་པའི་ཆོས་དག་ག་ནི་བསམ་གྱིས་མི་ཁྱབ་པ་ཨའི་སེམས་ཅན་བག་དེ་ཧ་གོ་ལེ་མར་པ་མང་པོ་ཅག་ཨང་གི་ལ། བསམ་གྱིས་བསམ་མི་ཁྱབ་ལ་ལྡན་རྣམས་ཀྱིས་ཨང་གི་ལ་བསམ་གྱིས་མི་ཁྱབ་པོ་ལྟ་བུ་ཆོ་བ་ག་ཐུང་ང་ཨའི་བག་དེ་ཨའི་སེམས་ཅན་བག་དེ་དད་པ་དག་སྣང་ཕྱི་ལོགས་ག་ཐུང་ངེ་ནི་ནི་ག་ད་ནི། ནི། དད་པ་ཨ་ནི། ཡིད་ཆེས་དད་པ་ཨ་ན་དེ་ཉིད་ལ་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་པར་སྨིན་པ་ནི་དེང་དང་འབྲས་བུ་མྱོང་བའི་ག་ཕན་ཡོན་རྒྱལ་པོ་བསམ་གྱིས་མི་ཁྱབ་པ་ཅག་ཨ་ནི་བག་དེ་ཕན་ཡོན་དུ་བྱ་ཞིག་ལ་མྱོང་བའི་ཅ་ན་ད་གསུངས་པ་ཆོས་རྣམ་པར་སྨིན་པའང་བསམ་མི་ཁྱབ། མཆོད་རྟེན་བསྐོར་བའི་ཚིགས་སུ་བཅད་པ་རྫོགས་སོ་ཨང་གི་ལ། གནས་བརྟན་མཆོད་རྟེན་བསྐོར་བ་ཕུལ་ཐན་ཉིད་ལ་ཕན་ཡོན་ཧང་དེ་ཅ་མོ་མཆོད་པ་ཕུལ་ཉིད་ལ་ཕན་ཡོན་ཧང་དེ་ཅ་མོ་འུ་ནི་སྐོར་གྱི་ནི་ཤཱ་རིའི་བུ་གིས་སངས་རྒྱས་ཀ་ཞུ་ནི་སངས་རྒྱས་ཀྱི་འུ་དེ་ཀ་ནི་ལན་ཁའི་ནི་གསུང་མ་ག་ནི་ཚིགས་བཅད་ཚིགས་བཅད་ཚིགས་བཅད་ནི་གསུང་མ་ག་ནི་འུ་ཁའི་ཐི་ལོང་ནི་ཞུན་ཆུ་མ་གི་ལ་རང་ཞུ་ལེ་འུ་དེ་ཀའི་ནི་མ་ཡི་ཐ་ན་ག་གཞུང་ནི་ནང་ཁན་བག་དེ་ཐམས་ཅད་ཀྱི་རང་ནི་དེ་ནི་མཆོད་རྟེན་ཁའི་བཞེངས་པའི་དང་ཐོར་ཉམས་སུ་བཞེས་ལེ་དང་ནི་ཚིག་ནི་ཉམས་སུ་ཞུ་ནི་ནི་ཨོམ་བཞེངས་ནི་ཐ་ན་བག་དེ་ཐམས་ཅད་རང་ནི་རོག་དེ་གའི་བཞེངས་པ་ཆོན་དེ་ནི་རང་ངི་བཞེངས་པའི་ར་ཉེ་བ་ལེགས་པོ་གི་ལ་རང་ངི་བཞེངས་པའི་མ་ཐན་དེ་ནི་རོག་དེ་གའི་བཞེངས་ནི་ཐ་ས་ག་ནི་རང་ངི་སྐོར་ར་ཐུར་ར་ཐུར་ཕན་ཐན་དེ་ནི་བུ་མེ་ཏོག་རྐང་ཐུར་ར་ཕུལ་ཐན་དེ་ནི་བུ་ཆུ་མི་ཀོང་པོ་ཐུར་ར་ཐུར་ཕུལ་ཐན་དེ་ནི་ཡོན་ཆབ་ཏིང་ཐུར་ར་ཐུར་ཕུལ་ཐན་དེ་ནི་བུ་ནི་སྐོར་ར་ཕན་ནི་ཨེ་བག་དེ་ངོན་དེ་ཤིན་ཏུ་ལེགས་པ་ཆོན་ནི་བུ་ཐམས་ཅད་སའི་ནི་ཕུད་ནི་བི་ནི་ནི་འོ་ནས་ཀྱི་སྐུ་དཀར་དག་དེ་སྐུ་དཀར་གསོལ་བའི་ཁེའོ་ཆང་ཡང་ན་བཟའ་ཕུལ་བ་ཚིག་གི་འོ་ལ། ནི་ན་བཟའ་དག་དེ་ཕུད་ནི་བི་ན་དེ་ནི་ལ་ནི་ཕན་ཡོན་ཁའི་མེ་བསམ་ནི་བསམ་ནི་མི་ཁྱབ་པ་ཆོ་བ་ག་ནི་ཐི་ནང་ཅིག་གི་མཆོད་རྟེན་སྐོར་ར་ཕན་ཡོན་ཁའི་ནི་ཐི་ནང་ཞུན་ཆུ་མ་གི་ལ་ཧ་དང་ཞུ་ལེ་ནི་ཐམས་ཅད་ཀྱི་རང་འུ་ལྟ་བུ་ནི་རང་གི་ཧ་མ་གོ་བ་ག་སངས་རྒྱས་ཀྱི་བྱིན་གྱིས་བརླབས་ནི་ནང་ཐ་བ་ག་སྐུ་གསུང་ཐུགས་ཀྱི་རྟེན་དག་ཁན་མཆོད་རྟེན་དག་ཁན་གྱི་དེ་རྣམ་སྨིན་བསམ་ནི་བསམ་ནི་མི་ཁྱབ་པ་དུ་གྱུར་བ་ལ་དང་ཐམས་ཅད་ཀྱི་རང་ནི་ཐུགས་བསམ་རྒྱ་ཆེ་ས་གཞན་ཡས་ནི་འུ་མོ་ལྟ་བུ་ཞབས་ཏོག་ཞུ་ནི་ནང་ཞུ་དང་ཞུ་ལེ་ལ། ནི་ཅིང་ཕྱི་ནང་ཆོ་མཆོད་རྟེན་སྐོར་ར་ནི་ཕེ་བ་ག་ནི་ཕན་ཡོན་གྱི་གསུང་ཁན་གྱི་ནི་ཕྱི་ནང་ཞུན་ཆུ་མ་དང་ཞུན་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱིའོ།